སྟོན་གི་འདུག་ན། སྟོང་པ་འགྲོ་གི་འདུག་སྟོང་སི་སི་འདུག་ལོ་མ་དེ་སྟོང་པ་སྟོང་རྐྱང་རེད། སྟོང་པ་སྟོང་རྐྱང་རེད། ཐར་ཏེ་ཤི་ཏེ། བོད་ཀྱི་བར་དུ་ཚོང་ཁང་སྒོ་ཕྱེ་བསྡད་ཤག་ལེ། ང་མང་པོ་དྲན་མོ་ད། རི་གང་གང་རྒྱག་ད་ཧང་དེ་ལས་གང་རྒྱག་གོ་བར་དེ་ད་ཤོར་རྒྱག་གོ། བིལ་གང་རྒྱག་འདུག་དེ་རིང་གང་ཚོ་སྨུག་པ་ཆགས་ཀྱི་འདུག་ཡ། མཐོང་བར་མ་གང་རྒྱག་ཤོར་གང་རྒྱག་འགྲོ་དགོས་ཟེར་ད། ཚང་མ་ལོ་བཀྲ་ཤིས་བདེ་ལེགས། ང་ད་ལྟ་དེ་བི་ལིང་སླེབས་འདུག་རོ། བི་ལིང་ལ་འགྲོ་འདུག་ད་བི་ལིང་ལ་སླེབས་འགྲོ་འདུག་རོ། ད་སའིཌ་ལ་གངས་ཡོད་སྙིང་རྗེ་མོ་མཐོང་གི་འདུག་གེ། ཤིང་སྡོང་སྒང་ནས་པུ་ར་གངས་མར་ཚར་ལི་འདུག་ཡོ། ཡོད་ཚ་བོ་འདུག་ད་དེ་གངས་སྟོན་ད། ཚ་བོ་ད་གངས་ཨ་འདྲ་བར་ཚར་གི། གངས་འདི་ལུང་པ་ལ་ད་གངས་སྤྲང་མོ་འཇའ་དེ་དེ་ཚོ་ད་གངས་ནི་ག་ཚོད་གངས། ང་ཡི་སྦག་སྦག་དེ་བཞག་ར། All right, ཚང་མ་ལོ་བཀྲ་ཤིས་བདེ་ལེགས། སྐྱིད་པོ་ཞུ་འདུག་ད་དེ་རིང་ཡང་བད་མ་འདྲ་ཞིག་དཀོན་མཆོག་གསུམ་སྐྱིད་པོ་ཞུ་འདུག་ཨ་རེ། ད་ང་ཚོ་སྦག་སྦག་དེ་བཞག་ཡ་རོ། ཨེ་མ་གོམ་པ་ཅན་བྲོས་ཅིབ་ས་རེད་སྦག་སྦག་བཏང་ར། ཨ་ནི་ཁོ་མར་བབས་དགོས་འདུག་ར། འབྲེལ་བ་མི་འདུག་ཛི་ད་ཤོར་གི་འདུག་དེ་བློ་བཟང་། བཀྲ་ཤིས་བདེ་ལེགས་ཚང་མ་ལོ། དེ་གང་དང་དེ། ཨ་ད་ཅིམ་ཉང་ཁོ། གང་སྤྲང་མོ་སྤྲང་མོ་བར་མི་འདུག་ཁོ་རེ། སྤྲང་མོ་ད་བར་མི་འདུག་ད། དེ་ཁོ་ཚོ་ག་འདྲ་ཙི་མོ་ཟེར་དེ་ཤི། དེ་ཅིམ་ཉང་ཁོ་རེ་དེ་ཤི། གང་ཤི་གང་། གང་གི་ཤི། གར་ཟ། ད་ཀིམ་ཉང་ཧོ། ད་ཡ་གོམ་པ་ཅན་འགྲོ་དུས་ཡ་ལི་རོ། ངས་ཁྱོད་ཚོ་བི་རོ་སྟོན་འོང་རོ། ཚ་བོ་བེད། ཀིམ་ཉང་ཧོ་བེད་ཀེ། དེ་ཀིམ་ཉང་ཧོ་བེད། ཡོ་ཡོ། ཆོར་དོ་ཡ་ཆོར། སུར་བསམ་ཟིན་ནས། བློ་གྲོས་དོ་ཡ་གཅིག་ཉོ་ཡ་རེད་ཤེས་དེ། ཝའོ་དེ་མ་སིན་ཐོང་དོ། སིན་ནོ་ལ་ཚ་བོ། ཤེས་པིན་དུ། ཨོ། ལན་ར་ག་ད་དེ་ད་དེ་མ་པུ་ར་གང་ཨར་དུ། ང་ཚོ་སྦག་སྦག་བ་ཤ་ནས་ཡག་པོ་བྱེད། ད་དམ་པ་གལ་འགྲོ་ཡར་དུ་ད། ཨོ་པེ་ཡར། ཡོད་ཚོ་ཆ་ཚང་གོ། དེ། ཁྱིམ་ཉང་འོ་འདྲ། ད་དེ་མ་ད་མོ་ཊ་འགྲོ་ཆོག་མི་འདུག་དེ། ཡ་ག་རེ། ག་རེ་ག་རེ། ཨ་རེ་ཁོ་ལོ་ཁོ་ལོ་ད། ཊ་ཡར་དེ་གོ་ཊ་ཡར། ཊ་ཡར་ཊ་ཡར། དེ་ཁོ་ལོ་འོ་ནི་དེ། भाई ऊपर तक जानी है 4 किलोमीटर। ག་འདྲ་དང་ག་འདྲ་ག་འདྲ་ཕྱིན་འདུག་ཐུག་དོ། ཝ་ཡོད་ཀིམ་ཉོ་ཡོད་ཀིམ་ཉོ་ཧོ། ཝའོ་ཟུ་མ་ལ་མ་ད་ཡོད་ཀིམ་ཉོ་ཧོ། དེ་རིང་བི་ལིང་སླེབས་རོགས་དཔེ་ཡག་པོ་བྱས། སིན་དུད་འགྲོ་ཚ་བོ་འདུག་སིན་དུད་འགྲོ་ཚ་བོ་དེ་འདྲ་འདུག་འོ་དེ་འདི་ལྟར་ཞུ་ཞུ་དེ་གང་དེ། ཝའོ་ཀིམ་ཉ་ཁ། ཧུ་ཧུ་ཧུ། ཨ་ཆུ། ཆ། དེ་མ་ད་ཡོད་ཚོད། སྐྲག་མ་ག་དེ་ད་ངའི་བེག་གྲའུན་ཌི་ལྟ། གྲོགས་པོ་ཚོ། གྲོགས་མོ་ཚོ། ངའི་སབ་སི་ཀ་རའི་བར་ཚོ། ཁྱེད་རང་ཚོ་དེ་ལྟ་དང་རྒྱབ་ལོགས་ཧ་འདྲ་འདུག་ཨུན་ཆི་སུམ་སུད་སི་ལས་ཀྱི་འགྲོ་ཞིག་འདུག་ད། སུད་སི་ནི། ཤོག་ད། ཞོགས་པ་ལས་ན་ད་དེ་ལས་ཡག་ཡོད་ས་ར། དེ་ད་དེ་གང་ང་རེ་ཡིན་ཡོང་། དེ། ཁོང་ཚོ་དེ་ཁ་ཅིག་ཁ་ཅིག་གོ་མི་འདུག་གོ་འགྲོ་འདུག་ཡེ། སུད་སི་ལ་སླེབས་ཀྱི་འགྲོ་འདུག་ཇོ་རིན་པོ། ལ་འོར་ཁྱོད་མ་ཤི། རིང་ད་ཡ་ཚོད། ང་ནི་སྐད་ཆ་ལབ་མི་འདུག་ཀིམ་ཉང་ཁ་དྲན། ཝའོ། དེ་མ་ད་གངས་མང་རུ་མང་རུ་མང་རུ་འགྲོ་ཐུང་དོ། དེ་སེ་ཏུ་དོ། དེ་ཧ་འདྲི་ཅི་མྱོང་འགྲོ་དུ། ཤོ། ཨ་ཇོ་ཝེ། དེ་ག་ཁོ་ཚོ་འགྲོ་ཤོ། འདི་ཅི་མྱོང་གོ། གངས་དེ་ནི་ག་འདྲ་ཅི་མྱོང་གོ་དུ། ཁ་སང་བིར་དེ་གངས་བཅས་འཇམ་མ་སྟ། ད་དེ་རིང་གཅིག་རྒྱག་དུ་ཡག་པོ་སྤྲང་མོ་རྒྱག་དུ། ཝའོ། ཚ་པོ་འདུག་ལེ། མཇུག་མ་ནི་ཁྱེད་རང་ཚོ་མཇུག་མ་བིར་ལ་སླེབས་པ་ཡིན་ན་གངས་རྒྱག་ཊའི་མིང་དེ་སླེབས་ན་ཚ་པོ་འདུག་ད། ད་ན་ན། སིན་འདི་འདྲ་ཚ་པོ། དེ་མ་ཚོ་ག་འདྲ་སྙིང་རྗེ་མོ་འདུག་སིན་ག་འདྲ་ཚ་པོ་འདུག་པ། ཧང་སང་ཡིན་འདུག Okay guys, ད་དེ་རིང་བི་ལིང་3་kilometers། ད་དེ་རིང་ཁྱོད་ཚོ་ངའི་སབ་སི་ཀ་རའི་བར་ང་ཚོ་ལ་མིག་ལ་སྐྱིད་པོ་ཡོང་ཡ་ཞེ་པོ་ཅིག་འདུག་དེ། མཐོང་དང་དཀའ་ང་། གོམ་པ་བྱས་ནས་ཨོ་སི་ཀྲོ་ག་ཡོད་མ་རེད། སྦག་སྦག་དེ་ཚོ་བ་བྱ་བྱེད་ག་ནས་བ་ཅི་མ་དེ་ལམ་ཁ་དཔེ་སྡུག་ཅག་མང་ཆེ་གོམ་པ་བྱས་ནས་འགྲོ་དང་གོམ་པ་བྱས་ནས་སྐྱེལ་དུ་ཡ། སྦག་སྦག་དང་ལ་གྲོ་མི་འདུག་ཨ་དེ། ཇི་སོ། ཧ་ལོ། ག་ཚོད་ལས། ཨ་རེ་ང་ལོ། ཡེ་དེ་ལས་འདུག་ལས། ཨ་དེ་དེ་ལ་འདི་ཅི་ཞིག་ག་རེ། ཀེམ་པིང་མཐོང་དོ། ཧ་ལ་ས་བ་དོ། འདི་ག་ཅི་ལོག་ཏུ་མཐོང་གུ་རང་ཚོ་བ་བ་ནི། ལ་སེ་ཡོ། ཇོ་ཇོ་བ་དོ་དེ་ལས། དེ་བ་དོ་མོ་ར་དང་ནི། མོ་ར་དེ་གམ་པོ་དོ་འགྲོ་སེ། དེ་བ་འགྲོ་སེ། ཡིན་ནའི་པུ་ར་འདིར་ད། ཇི་ལྟར་ཤོར་རེད་དེ། འདི་ལྟར་ཤོར་རེད། དེ་ནས་ཡང་གོམ་པ་རྒྱབ་འགྲོ་ཡིན་པ། འདི་ལྟ་ད་ཨ་མ་ཚ་བོ་འདྲ། ད་ལྟ་སིན་ག་འདྲ་ཚ་བོ་འདུག་སུད་སི་སླེབས་ཀྱི་འགྲོ་འདུག་གི། སུད་སི་སླེབས་ཀྱི་འགྲོ་འདུག་ཨ་ད་ཕེ་དེ། སུད་སི་སླེབས་ཀྱི་འགྲོ་ཕེ་དེ་ཕེ་པ་རུ་དེ། ད་ལ་ཅིག་བསྡད་ས་ཞིག་ཤོག Come boy. ཨའོ། ཉག་ཁ་ལ། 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 ཆུ་ཆུ་ལག་པ་དྲང་དྲང་རེད། ཧ་ལོ། ཆུ་དགོས། ཆུ་དགོས་ལ་སྟེ། ཆུ་ལོང་མ་ད། ནི། ཁྱི་རོ་ཁྱི། ཨ་ལེ། ཁྱི་དགོས་ལེ། ཁྱི་དགོས། ཧའི་ལ། བཀྲ་ཤིས་བདེ་ལེགས་ལབ། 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 གར་དུ། འདྲ་སྐུ། དེ་ར་ག་བི་ལིང་ག་འདྲ་ཀྱི་མྱ་ཧོ་དུ། ཐོག་ལེ་དེ་ཡ། ག་རེ་དེ་ཁ། ཨ་པ་ལེ་ས་པ། ཧུ་ཆི་གོ་ལ་ཆི། ལག་ཤུ་ཚར་ཞེ་ན་སོ་མི་སི་སི། རྗེས་ལ་ཡོད་བི་ལིང་ལེ་བ་ནས་འདི་སའི་དེ་ས་ཀྱིམ་ཉའོ་སོས་ཀེམ་པིང་འགྲོ་ཡོད། ད་ད་ལྟ་གང་ད་ད་ལྟ་ང་ཚོ་འདི་ཆ་དོ་ཤུར་ཚ་དོ་ཞོ་པ་གང་པ་སོ་ལིར་རྒྱ་ཤི། ད་བི་ལིང་འདི་གཉིས་ཡར་རེད། ད་འདྲ་ཞིག་ཡང་འགྲོ་རོ། གང་གང་པར་སི་ཏོ་འདི་ཚོགས་པའི་འདི་གང་འགྲོ། ངེད་ཀྱི་ཌྲོན་ཁྱེར་རོ། ལྟའོ་ཌྲོན་གྱི་གང་འདྲ་ཤོཊ་རོ་ཡི་དུམ་འདི། ཨོ་ཁེ། ད་ང་ཚོ་འདི་གཉིས་ཡང་གོམ་པ་ཅན་འགྲོ་ཡ་འདུག་རོ། ད་འདི་གཉིས་འགྲོ་ཡ་མི་འདུག་དེ་ལོང་ཀར་ཆགས་ཡོད་འདུག་རོ། ག་རི་ལམ་ཁ་འགྲོ་ཡ་ན། ད་ང་ཚོ་ཤོཊ་ཀཊ་ནས་འགྲོ་ཡ་ཡིན། དེ་ཤོཊ་ཀཊ་ལམ་ཁ་དེ་ང་ཚོ་ཚ་བོ་འདུག་ད་འདི་གཉིས་ཡང་ང་ཚོ་འགྲོ་ཡ། བློ་བཟང་ཧང་གོ་ཡག་པོ་གྱོན་འདུག་ཡིན། ཇི་ལྟར་ཤུགས་དེ་དེ། སི་ལིབ་ཤོར་དེ། ཤོར་མི་འདུག་འོ་དེ་ལས། ཡང་ཁོ་དེ་སི་ལིབ་ཤོར་འདུག་ཛ་ཡ་ཛ་ཡ་ད། སུད་སི་སླེབས་ཀྱི་འགྲོ་འདུག་མི་འདུག་འགྲོ་མ་ཛ་ད་ཡིན། སུད་སི་འགྲོ་མྱོང་ཡོད། སུད་སི་རོ་ད་དེ། དེ་རོ་སུད་སི། སུད་སི་མ་རེད་དེ་ད་གེ་ལ། ཀེ། སུད་སི་མ་རེད་ད་དེ། ང་ཚོ་དེ། གོང་པ་ཡང་། ཁ་ཚར་བི་ལུང་པ་ལ། བྱས་བྱས་མི་གི་རོ་འདུག་ཡོད་ཡ། བི་སྟོང་པ་སྟོང་པ་འགྲོ་ཆེ། ག་ལ་ན་གནམ་གཤིས་སྡུག་ཅག་བསྟན། བེ་ཤུ་འཕུར་མཁན་ཡོད་མ་རེད། ཁ་བྱང་བྱས་མ་ར། ཚ་དོ། མི་ཡོད་མ་ར། མི་མང་ཆེ་བར་ཚོང་བྱེད་ས་འགྲོ་ས་ར། དེ་རིང་ཡང་གངས་ཅིག་རྒྱག་ད་ཡང་སྐྱིད་པོ་འགྲོ་ཤུལ་བྱས་ཆོག་འདྲ་Hello. ཨ་མ་གི་ཚ་བོ་དང་། དེ་ལ་ཡོ་ངས་ཁ་ནུས་འགྲོ་ཞིག་འདུག་གོ། ཧང་གོ་ཡོད་ནུས་འགྲོ་བྱེད་ཤིག་ཧང་གོ་དཔེ་སྡུག་ཅག་ནུས་འགྲོ་བྱེད་ཤིག་ཧང་གོ་དེ་འདི་ལྟར་ཞུ་ཞུར་གི་མཐོང་དང་། ཚང་མ་གང་། དེ་ཧང་གོ་གང་འདྲ་བོ་བྱོས་ཤིག་ཤོར་ཀ་འགྲོ་བར་དང་ཚོ། ཡ་ལི་རོ་ནི་ཏུ། मैं तो ऊपर ही गिर गई। ཨ་མ་སྐྱོ་ཡོད། ཚ་བོ་ཚ་བོ་ཟེར་སུ་མ་ཚ། ཝའོ་ད་ལྟ་དེ། བི་ལིང་ཐོག་དེ། གངས་དཔེ་མཐུག་པོ་བྱས། བེ་ཤུ་འཕུར་དེ་ད། ང་ཚོ་ཤོར་ཀ་འགྲོ་གོ་ད། Full shortcut. ཧང་ཡ་ཛ་ཡོད་ག་ལེ། ཚང་མ་ལ་མི་ད། ཧང་གོ་དེ་ཤི་མ་ཤི་མྱང་ཆུ་སྐྱིའུ་ཤུད། དེ། བློ་བཟང་ཐང་ཆེ་ཤི། བློ་བཟང་ལགས། སྐྱིའུ་ཤུད་དེ་ད་ཕ་ཡུལ་བསྡད་ཡོད་འགྲོ། ཁྱེད་རང་། ཕ་ཡུལ་ལ་བསྡད་དེ་ཟེར་རེད། ཕ་ཡུལ་ལ་སོ། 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 རི་མང་པོ་ཅིག་སྐོར་ར་རྒྱག་གི་འདུག་དྲན་གི་དེ་གང་འགྲོ་གི་འདུག་ཟེར། དྲན་མི་འདུག་ཅི་དྲན་མི་འདུག་སྟོབས་ཆེན་ལགས་ཐང་ཅི་རང་ང་ལ་དྲན་གི་འདུག་ལ་ཟེར། ན་ཀེ། ཡ་ལ་ས་ཟི་ད་འུར་ཤུགས། རྒྱ་གར་ལ་དུས་ཀྱི་ལོ་7་8་སོ་ནི་ག་རེ་ཧ་གོ་རེད་ད། ནི་ཁྱོད་ང་ལ་ཐང་ཅི་ག་ལ་ཡིན། ཤོ་བཤད་དེ། ཨོ་ནེ། རྫུན་མ་ཅན་ཅི་བཤད་དེ་དོག་གོ། ཕེ་དེ་དང་འདྲ་ཚ་བོ་འཐུང་གི་འདུག་ཝ་ཞིམ་ཉོ་ག་ལ། ཕའི་ནལ་ལི་ཐོག་ལས་ད། དེ། ད་མེན་འདིར་ད་ཐོག་དེ། ཧ། ཞུ་མྱངས་སྐྱེ། དེ་གི་བ་ནི་ཡར་ལས་འུ་ཅི་སུན། ཚ་བོ་པེ་འགྲོ་སུ་འུ་ན་འུར་ཐོན་ས་གོ། ད་འདྲ་ཚ་བོ་འདུག་ཡོ་ཧ་མ་མ་མ། ལ་སྟ། འདྲ་ཅི་མྱ་ཧོ། ཤི་མ་ཤི་མྱངས། ཚ་བོ་པེ་སི་སིན་དེ་ཚ་བོ་པེ། བློ་བཟང་ད། བློ་བཟང་ལགས། ད་ཐོག་ལས་ད། དེ་ཨ་མ་སྙིང་རྗེ། ད། ད་རེད། ད་བློ་བཟང་དེ་གང་བཙུན་མོ་བཙན་ཡིན་ལས་དེ་རེད། ཨ་ལོ་གོར་རྒྱ་ཡིན་ལས། ཆུ་མེད་ར། ཧ་ལོ། ཧ་ལོ། ཨ་གོ་རེད། དེ་ཨ་འདྲ་ཚ་བོ་འདུག་ནི་མ་ཆུ་མེད་སུ་ཚ་ཤི་ན་ཤི་གི་རེད། ཤི་རེད་ད་ཁྱེད་རང་། དེ། ཨ་ལེ་ཙམ་ཡག་པོ། ད་འདི་ནི་ཡ། ད་ནི་ཕར་དེ་སྐོར་ཅན་འགྲོ་ཤོག་རོ། ཟ་འོ་བས་གྲོ་ཏོ། དེ་ད་ཨ་མ་མ་ཉི་མ་འགྲོ་ཤེས། འགྲོ་ཚ་བོ། སེམས་པ་དངོས་གནས་གངས་རྒྱག་དུས་སེམས་པ་དངོས་གནས་སྐྱིད་པོ་ཆགས་ཡོད་ལས་དོ་དངོས་གནས་རེད་དོ། གངས་རྫི་ཕྱིར་དང་དེ་དང་། ད་ལྟ་གངས་འབྲུག་ར་བློ་བཟང་། དེ། ཨ་མ་དེ། ཝུ། ཚ་བ་དེ་ད་ཤུ། ད་གནམ་ནས་མ་ལྟར་དཔེ་སྙིང་རྗེ་མོ་མཐོང་ས་མ་རེད། དེ་འདྲ་རེད་ད། ཇོ་སུད་སི་གཅིག་པ་གཅིག་རྐྱང་རེད་འདུག་ལ་ཡི། ལ་གེ་སར་རེད་ལ་ད་དེ་ས་ཆ་དེ་འདྲ་སླེབས་ནས། སེམས་པ་དེ་འདྲ་སྐྱིད་པོ་ཆགས་ཡོད་དོ། ཁ་སང་ནས་ཏིས་ཅིག་བི་ལ་བྱས་བྱས་མི་གི་ཉོབ་དུས། ར་ལོབ་ས་ལོག་ཌའུན་འགྲོ་ཆགས་རྒྱུ་རུ་དོ། བོད་པ་ཡི་མི་འདུག་ཊུ་རི་སི་གནམ་གཤིས་གྲང་མོ་བསྟན་མེད་སྐྱོ་ཆ། ཊུ་རི་སི་བྱས་མི་འདུག་ད་དེ་འདྲ་གང་འགྲོ་རྒྱ་རོ་ཨ། གང་དོན་ལེར་གི་ཊུ་རི་སི་ཚོ། འོ་དེ་ལས། ཧོབ་ཏེ་མེ་ལེ་འགྲོ་ཡ་ཇོ། ལོབ་ས་ང་གཉིས་ད་གྲོད་ཁོག་ལྟོགས་རོ་ད་ང་གཉིས་ཀེ་ཤི་ཅེག་ཁྱེར་ཡོད་མ་རེད། ཇི་པེ་བྱེད་དགོས་ས་མེད་ཇོ་ཇི་པེ་འགྲོ་ས་མ་རོ། ག་བ་ནས་ཡ། ཨ་ནེ་ཁྱོད་ངོ་ཤེས་པ་ཡོད། ང་ངོ་ཤེས་པ་མེད། ཁྱོད་ངོ་ཤེས་ཀྱི་རོ་ནི། ད་ང་གཉིས་སྒང་ལ་བསྡད་རོ། ལག་པ་ལ་གཅིག་ཁྱེར་བསྡད་འོ། ཞྭ་མོ་འདུག་སྟོན། ཀེ་ཤི་དྲ་ཉ་ཧོར། ཨ་ནི་ང་གཉིས་མེ་གི་ཅིག་ཟ། ཡར་མར་འགྲོ་དུས་ཀེ་ཤི་ཁྱེར་གལ་ཆེན་པོ་འདུག་ད་གི། གུ་གལ་པེ་ལ་བ་རོ་ས་བྱས་མི་འདུག་ག། ཨོ་ཁེ། ད་ང་ཚོ་དེ་ཐོག་ཁ་སླེབས་ཚར་སོང་། ད་རང་། མེ་གི་དང་པ་ར་ཊ་ཟ། ཤི་མ་ཤི་སྒོར་ཟ་ཆོག་རིན་པོ་ཚ་ར་ཅན་མི་འདུག་ཡོད་སློ་ར་ཆུ་ཚོད་1་ཐོག་ཟེར་བ་རང་གྲོ་ཡོད་ཏོག་སོ་བ་རེ་ཛན་ལེ་རོ་ད་ད་ད་རེ། ཝའོ། ད་རེ་ཅིམ་ཉ་ཧོ། འདི་སའིཌ་གངས་ཡག་པོ་བུད་དེ་ཤི། ཉི་མ་ཕ་སའིཌ་ནས་ཤར་རོ། ད་ནི་པེ་ར་ཤུཊ་ཤི་མ་ཤི་འཕུར་ཟེར། འོ་དེ་ཤོར་རྒྱ་ར་མ་སི། ད་ད་ལྟ་ཏིས་ཅེ་ནས་ཡང་འཕུར་གུར་པེ་ར་ཤུཊ། པེ་ར་ཤུཊ་གུབ་མང་པོ་ཅིག་ད་ལྟ་འཕུར་སོང་། ང་ཚོ་པ་ར་ཊ་ཟ་དེ་ཡོད། ཅིའུ་ཤུ། ཨ་མ་མ་མ་ཚ་བོ། ད་འདི་མ་ཏེ་སི་འགྲོ་རོ། ཨ་ཉི་མ་ཤར། ཉི་མ་ཤར་ར་ཀྱོ་གཙང་མ་རོ་སི་ཐོང་། ད་དེ་ལས་ཆེད་དུ་ག་ལ་རྒྱར་ད། དེ་དེ་ཁུ་ས་དོ། དེ་པུར་ཚར། དེ་པེ་ར་ཤུཊ་འཕུར་ཡ་ཞིག་ད་ཡིག་ཐོན་སུ་གཏོང་དེ། དེ། འགྲོ་སྟེ། ས་འོ་རུ་འགྲོ་ས་འདི་རེད་ལེ། ཕི་ཉིན་པོ་འཕུར་སྟེ་གི་བྱུང་། ཨ་འོ་རང་འདི་ཚོ། ཀའོ་ཀའོ། དེ་ག་ཟེ་ཏེས་ཅིག་མིག་ལ་སྐྱིད་ཉའོ་འགྲོ་གཙང་མ་འགྲོ་གྲོ་ཆེན་པོ་འགྲོ་མཐོང་ཅིག་ད། ད་བི་ལ་གངས་ཡག་པོ་ཞིག་དེ་རིང་བྱ་སོ། ད་ད་ལྟ་བྱ་ཡ་ད་མང་པོ་ལྷག་ཡ་ཚོང་བྱ་གི་མི་དེ་ཚོ་ཡར་ལི་རོ། དུ་དུ་ཡང་ཊའི་མིང་བརྗོད་གང་ལྟ་ཆུང་པོ་བྱས། དེ་ད་འཕུར། འཕུར་འཕུར་འཕུར་འཕུར། བ་མ་ཚ་བོ་རེད། དེ་ཡོད་དུ་ཅི་འགྲོ་སི། དེ་ཡོད་དུ་ཅི་འགྲོ་སི། སྙིང་ཁ་གོ་ར་ལས་ས་དེ་འགྲོ་སྟངས་ལྟ་འདི། बस पैर चला लियो। मेरे को नहीं जाना आकाश, मेरे को नहीं जाना। मेरे को डर लग रहा है। अरे उनकी भी सुन ले, वो रोज का काम है उनका, समझ गई? पागल नहीं बैठे वो, ड्रामे मत किया कर दुनिया जान के आगे। रेडी? नहीं, नहीं, कुछ भी नहीं है। दूर देखो, सामने स्लो में देखो। नहीं भैया, नहीं। रेडी हो? चलो, चलो, भागो। चल, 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 चल। ले जा, ले जा, ले जा। बहुत बढ़िया। ཡོད་འཇོག་འདུག་གས་དེ་ཐོག་ལས་ར་ཁོ་ཚོ་འཕུར་ཐུབ་ལ་ཡོད་འཇོག་འཇོག་འདུག་བྱེད་འདུག་ང་ཚོས་ཁ་མ་བྱེད་ཡོད་དེ་འདྲ་འཇོག་འོང་ན་གས་ས་ཡི་ནས་ལག་ར་ས་ཡི་འཇོག One, go, go, run, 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 run. Clear, clear, ले जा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 । चेक। चल। फुल। एनर्जी लगा, एनर्जी। और एनर्जी। और एनर्जी। और खींच, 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 खींच। क्या कर रहा है? भागो। ओ तेरी। बढ़ के क्या कर रहा है? ཤུ་ད་ཤུ་ད་ཡ། ཁོ་གང་འགྲོ་ཙུམ་ཙུ་ཡ་ར་སོང་ཡི་ར་སི་ལེ་ཁོ་ར། དེ་ལས་ཚ་སྐར་གོ་རེ་ལེ་ད། ཡོ། ཡོ། ཡ་ད་གོར་གོར་སྐད་དམ་པ་ག་མ་ཡོད་ད་བན། ཡག་པོ་ཡོད་ད། ཨོ། ད་རིག་སོ། ཚུམ་ཙི་སེམས་པ། ད་ཚ་བོ་འདུག་ལ་ཡ་དེ། ཉི་མ་ཤར་ར་ཁྱིམ་ཡག་པོ་བྱེད། ཀྱེ་ཡོད་ཤི་རང་ཚོ་འགྲོ་ཡི་ཟེར་ད། མ་ནུ་ཤི། ཨེ་ཚོ་དེ་ག་ར་རེད། བི་ལིང་དེ་རིང་གང་ཡིན་འདྲ་མཇལ་འདུག་ལ་ཡ། དེ་རིང་ཁྱིམ་ཡག་པོ་ཞུ་འདུག་ལ་ཡ། བི་ལིང་གི་རི་སེང་དེ། ཁོ་ད་ཅི་འདི་ཊ་རའི་བྱེད་ཤོག། ओ बढ़िया, बढ़िया। आगे देखो, ब्रेक के कम करो। ཕ་ཚུན་འདི་ལས་སོང་གི་ཁོ་དེའི་བར་འགྲོ་སོང་བྱས་མིན་ན་ཀ་ལ་ཤི་ཆ་འགྲོ་ཞིག་གི། སོང་སོང་ད། ཨེ་རེད་འགྲོ། གཡང་འགྲོ་མཐོང་བྱས་འདི་ག་ལ་གངས་ཡག་མང་པོ་བབས་ཡོད་ན་ནི་མར་འགྲོ་ཡ་ཛང་ཡེ་བྲོས་བྱས་བ་ཡ་འོ་འདི་འགྲོ། གངས་ང་རི་རྒྱ་ཤི་ཏེ། ལོ་སོ་ལ། ཝུ་དེ། ཝེསྟ་སའིཌ་སའིན་དེ། འདི་མ་ད་མཐོང་ད། འདི་བ་པར་དེ། ཚ་བོ་མཐོང་སྙིང་རྗེ་མོ་མཐོང་། ཨོལ་རའིཊ་ཚང་མ་ལོ་ད་ད་ད་ངེད་ཀྱི་ཌོ་རོན་ཤོཊ་བཏང་ཡིན་རོ་བ། ཁྱོད་ཚོ་དེ་བི་ཌིའོ་ནང་མཐོང་ཡིན་ཅི་རེད། དཔེ་སྙིང་རྗེ་མོ་འདུག་ས་ཆ། ཡ་སྙིང་རྗེ་མོ་མཐོང་འདུག་པེ་ཤུཊ་འཕུར་ས་དེ་སའིཌ་ལ་ངས་བཏང་མེད་རོ་བ། ག་ལ་ནས་ཁོང་ཚོ་པེ་ཤུཊ་འཕུར་གི་ད་ཁྱེད་ཡིན་ན་དཔེ་སར་བཏང་ཆོག་མ་རེད་ཡ། ཕ་ཆུ་སའིཌ་བཏང་ཡིན་པ་སིན་དཔེ་སྙིང་རྗེ་མོ་འདུག་ད་དེ་ག་རང་རེད། ད་ག་རང་ཙམ་བཤད་ཡིན། ཚང་མ་ལོ་བཱའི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 ། དེ་པར་དེ་ག་རེ་སྙིང་རྗེ་མོ་འདུག་གང་འཇམ་མེད་དོ། ཡ་བཱའི་ལ། བཱའི། ཁ་ཅིག་རེད། ད་ངས་ཡིན་ན། ད་ངས་ཡིན་ན་སབ་སི་ཀ་རའིབ། ཤེར། ལའིཀ། ལའིཀ། སུ་མང་པོ་ཆེ་ཆི་ག་ཆེ་ན་མི་འདྲ། བེ་ཀི་རི་བྷ་ར་དར་སི་ནས་ཌོ་ནཊ་གཅིག་ཕི་རི་ཡོད་ལ་སྟ། མཇུག་མ་སླེབས་པ་ཡིན་ན། ཨ་ནི་ལེ་ངེ་བྱུང་སོང་མང་པོ། ཆི་གེ་ཁང་མང་པོ་སླེབས་སོང་། བེ་ཀི་རི་ཁང་བེ་ཀི་རི་བྷ་ར་དར་སི། བེ་ཀི་རི་བྷ་ར་དར་སི་མ་རེད། བྷ་ར་དར་སི་བེ་ཀི་རི་མང་པོ་སླེབས་ཤག་ཚང་མ་ལ་ཐེང་ཀིའུ། དགུན་ཁ་ལ་སླེབས་པ་ཡིན་ན། གངས་རྒྱག་ཊའི་མིང་འགྲོ་སླེབས་པ་ཡིན་ན་དཔེ་སྐྱིད་པོ་རེད་བི་ལིང་ད། ཨོ་ཀེ། ཚང་མ་དེ་ད་འདི་ཅིག་གཏོང་བ་ཁྱོད་ཚོ་ལ། ཧར་དེ་ག་འདྲ་ཅིག་ཅིག་མི་འདུག་ཧར་དེ་ལེ། དེ་ལེ། གངས་ཤུར་ཀུ་རུ་མི་མཐོང་དེ། ཇ། མ་འགྲོ་དེ་ད་ང་ཚོ་དེ་ཤོར་ཀཊ་ནས་འགྲོ་མེད་རོ། ལོང་ཀཊ་ནས་རང་འགྲོ་ཤེས། ཨོ་པེ་ཀེ།